མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་10པ། དེར་མ་ཟད། ཤེལ་ནོར་བུའི་ཕྲེང་བའི་ཆོས་ལུགས་ཕུན་སུམ་ཚོགས་པའི་ལེའུ་ལས། ཀྱེ་33ཁང་བཟང་ན། ཁོང་ལྷ་དབང་འབྱོར་བ་ཆོས་ཀྱི་རྒྱན། ལྷ་ཉེ་དབང་རྣམས་ཀྱིས་རབ་མཆོད་ཅིང་། ཉམས་དཔག་མེད་དགའ་བའི་ཞིང་ཁམས་བཞིན། ང་བཀག་སྡོམ་ཚད་མེད་ཁང་བཟང་ནས། ཁྱེད་འབྱོར་བ་བསླབ་གསུམ་ངང་གིས་འཕེལ། ཁོང་དྲང་སྲོང་ཁྲིམས་ལྡན་དུ་མས་བསྐོར། ཉམས་དཔག་མེད་དགའ་བའི་ལོ་འདབ་རྒྱས། བཀྲ་ཤིས་སོ་བཀག་སྡོམ་ལྷར་བཅས་རྣམས། ཡར་ཤོག་ཅིག་གྲངས་མེད་སེམས་ཅན་རྣམས། ང་སྐྱོབ་བོ་ལྷ་ཆེན་བདུན་ལྡན་གྱིས། ཕུགས་བཙན་ནོ་ཐར་བའི་ཞིང་ཁམས་ཡིན། ཞེས་འབྲོམ་གྱིས་ཞུས་པ་ལ་ཇོ་བོས། འབྲོམ་གཏིང་མཐའ་ཟབ་པའི་རྒྱ་མཚོ་ཁྱོད། ད་དམ་བཅའ་འདོར་ན་དམ་པ་མིན། ད་ཁུར་ཆེན་མ་བོར་ཡི་དམ་ཆེ། ཞེས་སོགས་བསླབ་བྱ་མང་དུ་བསྩལ་ཏེ། རྒྱལ་བ་འབྲོམ་དེ་ཉིད་ཀྱིས། ལྷ་ཆེན་བདུན་ལྡན་བཀག་སྡོམ་རྣམ་ཐར་གཙང་མས། སེམས་ཅན་གྲངས་མེད་ཐར་ལམ་ལ་འགོད་པར་དམ་བཅས་ཤིང་། སྨོན་ལམ་བཏབ་པ་དེ་ཉིད་ཀྱང་། སྒོ་ནས་འདི་ལ་འགྲིག་པར་སྣང་སྟེ། དེའི་གོང་དུ། ཁྱེད་བཟང་བོ་དགེ་བ་ཡར་ལྡན་ཏེ། ང་གསེར་བྱ་སྤྱོད་པའི་དགའ་བདེར་སྣང་ཞེས། གནས་ཀྱང་གསེར་བྱ་ཞེས། ཟངས་གཞོང་གི་རྒྱབ་བྱ་བས་མཚོན་ནས་བསྟན་པས་སོ། དེ་ཡང་ཀུན་མཁྱེན་གོང་མ་རྩེ་གཞུང་སོགས་སུ་ཕེབས་བཞུད་སྐབས་མེད་མི་རུང་བ་ལྟ་བུར། རྒྱབ་བྱ་བའི་རྩར་གསོལ་ཚིགས་གནང་བ་དང་། ཞལ་ནས་ཀྱང་འདི་ལ་གསེར་བྱ་ཞེས་བྱས་པ་ཟུར་ཆག་ནས། རྒྱབ་བྱ་བའི་ཟེར་གནང་། ས་འདི་ང་རང་གི་སྡོད་སར་འབྲོམ་གྱིས་གནང་བ་ཡིན་ཞེས་གསུངས་པར། ངེས་ལུགས་དུ་མའི་གསུང་རྒྱུན་ཀྱང་ཐོས་ལ། དགོན་པའི་ས་འདི་སྐབས་ཕྱིན་ཆད་རྒྱབ་བྱ་བའི་མན་ཆད་ནས་རྒྱུད་སྡེ་བཞིའི་ལས་གང་བྱེད་ཀྱང་ས་རྟགས་ལོང་མི་དགོས་གསུངས་པས། འདི་མན་ཆད་དགོན་གནས་ཀྱི་ནང་དུ་འདུ་བ་སོགས་ཤེས་དགོས་སོ། སྤྲུལ་པའི་གླེགས་བམ་གྱི་ལུང་བསྟན་དེ་དག་ནི། ཀུན་མཁྱེན་གོང་མའི་རྭ་སྒྲེང་གི་གནས་ཀྱི་བཤད་ཐམས་ཅད་དགོན་གནས་འདི་ལ་ལེགས་པར་ཚང་ཡོད་པས། སྤྲུལ་པའི་གླེགས་བམ་ལས་རྭ་སྒྲེང་དང་དགོན་གནས་འདི་གཉིས་མཉམ་དུ་ལུང་བསྟན་པ་ཡིན་ཞེས་ཇི་ལྟར་སྩལ་བའི་གསུང་རྒྱུན་ལྟར་བཀོད་ལ། མ་གཅིག་གི་ལུང་བསྟན་དེ། འཇམ་མགོན་ཁྲི་རིན་པོ་ཆེ་ངག་དབང་བཀྲ་ཤིས་པས་མཛད་པའི་རྣམ་ཐར་ཀེ་ཏ་ཀའི་ཕྲེང་མཛེས་ལྟར་བཀོད་ཅིང་། ཕྱི་མ་འདི་ལ་ད་དུང་དུས་དང་མཚན་མ་སོགས་ཀྱི་འཆུག་པ་མེད་པའི་གཏན་ཚིགས་ཀྱང་ཁྲི་ཆེན་ཉིད་ཀྱིས་རང་གི་བུ་སློབ་རྣམས་ལ་སྩལ་བའི་གསུང་རྒྱུན་ཀྱང་ཐོས་སོ། རྣམ་ཐར་དེ་ཉིད་ལས། རྒྱལ་བའི་ལུང་བསྟན་པ་ཞེས་པ། བཀག་སྡོམ་གླེགས་བམ་གྱི་ལུང་བསྟན་པ་ལ་དཔྱད་པ་འགའ་ཞིག་གིས་དོགས་པ་བྱེད་ཅིང་། སྐྱོན་ཆེ་བར་མི་སེམས་ཏེ། ཇོ་འབྲོམ་ཡབ་སྲས་ལ་རྒྱལ་བ་ཡབ་སྲས་ཞེས་པ་བཀག་སྡོམ་གྱི་སྤྱི་སྐད་ཡིན་པ་ལྟར། གླེགས་བམ་རིན་པོ་ཆེ་ཡང་ལན་མང་དུ་གནང་བས་སོ། གོང་དུ་བཤད་པ་དེ་དག་ཏུ་མ་ཟད། མདུན་རིའི་རི་ཤོད་གཅིག་པུར་བཀྲ་ཤིས་རྟགས་བརྒྱད་ཀྱི་མཚན་མ་ཚང་བར་ཡོད་ཅིང་། འདི་དག་ཐམས་ཅད་ད་ལྟའི་ས་དཔྱད་མཁན་པོ་དག་གིས་དབྱིབས་སོགས་ལས་བཤད་པ་གཏན་ནས་མི་འདྲ་བར། ཀུན་མཁྱེན་གོང་མ་དེ་ཉིད་ནས་རང་གི་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་པ་ཇི་ལྟ་བ་བཞིན་དུ་སོ་སོར་ངོས་འཛིན་མཛད་པ་ཡིན་པས། འཕགས་པའི་ཡེ་ཤེས་ཀྱི་གཟིགས་པ་མི་བསླུ་བ་ལྟར་དོན་ལ་ཡང་གནས་ཞེས། སྐྱབས་མགོན་རྡོ་རྗེ་འཆང་གི་གསུང་ལས་དངོས་སུ་ཐོས་ཏེ། ཞུས་ལན་ནོར་བུའི་ཕྲེང་བ་ལས། མདོར་ན་ཕྱོགས་དང་ཕྱོགས་མཚམས་སུ། བཀྲ་ཤིས་ཀྱི་རྫས། བཀྲ་ཤིས་ཀྱི་རྟགས། ས་དགྲ་གནོན་པའི་ལྷ། བློས་མི་འཁྱུད་ཅིང་དཔག་ཏུ་མེད་པ་བཞུགས་ཏེ། དེ་དག་གི་རང་བཞིན་འཕགས་པ་རྣམས་ཁོ་ནས་མཐོང་བས་ཆེས་སོ། ཞེས་གསུངས་པ་དང་མཐུན་ནོ། གཞན་ཡང་ཚད་མའི་སྐྱེས་བུ་མང་བོའི་ཉམས་སྣང་དང་མངོན་སུམ་གྱིས་གཟིགས་པས་ཀྱང་འདི་ལྟར་གྲུབ་པའི་གཏན་ཚིགས་མང་དུ་སྣང་ངོ་། གནས་འདིར་རྒྱལ་བའི་བསྟན་པ་དར་ཚུལ་ཡང་སངས་རྒྱས་འཇིག་རྟེན་དུ་བྱོན་པའི་རྗེས་འགྲོ་ཞིག་འབྱུང་བར་ངེས་ཏེ། སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་མ་འོངས་ལུང་བསྟན་ལས། ཕྲེང་རྡོག་འགའ་ཞིག་འཛིན་པ་ཕྱག་རྡོར་གྱི། སྤྲུལ་པ་དགེ་སློང་གཅིག་ཙམ་འབྱུང་བར་འགྱུར། འཇམ་མགོན་ཆོས་ཀྱི་རྒྱལ་བ་ཙོང་ཁ་བས། མདོ་སྔགས་བསྟན་པ་སྤྲིན་བུར་ཉི་མ་འདྲ། སྐལ་ལྡན་བུད་མེད་ཚུལ་སྨིན་འགྱུར་བ་ལ། སྐབས་དེར་ཉི་མའི་གཉེན་ནི་ཁོ་བོ་ཙམ། ཞེས་ཉི་མའི་གཉེན་གྱི་མཛད་པ་སྟོན་པར་གསུངས་ལ། དེ་ཡང་གསུང་གི་མཛད་པའི་སྒོ་ནས་ཡིན་ཞིང་། གསང་ཕུར་གསེར་ཁྲི་པ་ཞལ་གཟིགས་སྐབས། ཁྱེད་ཀྱི་ལེགས་བཤད་ཀྱིས་ས་སྟེང་ཁྱབ་པར་འགྱུར་རོ་ཞེས་ལུང་བསྟན་པས། ལོ་རྒྱུས་གོང་དུ་བཀོད་པ་སོགས་ཀྱིས་ཤེས་སོ། སྡེ་འདིར་ལུང་རྟོགས་ཀྱི་བསྟན་པའི་གནས་ཚུལ་ནི། རྗེ་གོང་མའི་ཞལ་ནས། ཕྱོགས་གཞན་ན་བསྟན་པ་མིང་ཙམ་དུ་སོང་སྐབས་ཀྱང་། ངའི་དགོན་པ་འདིར་བཤད་སྒྲུབ་ཚུལ་བཞིན་དུ་གནས་པ་ཞིག་ཡོང་ཞེས་དང་། མཆོད་རྟེན་མགོ་མཇུག་ལོག་ཅིང་། བང་རིམ་དབུས་མ་དབུས་སུ་ཡོང་ཟེར་བའི་དཔེ་ལྟར། འཛམ་གླིང་འཇིག་ལ་ཐུག་ཅིང་། དགོན་པ་འདི་རྐྱེན་ཅུང་ཟད་ཙམ་ལ་ཡང་བརྟེན་ཏེ་གནས་ཡོང་ཞེས་གསུངས་པར། བུ་སློབ་གོང་མ་རྣམས་ཀྱིས་གསུང་རྒྱུན་ཡང་ཐོས་ལ། ཕ་ཆོས་ནང་ཚན་མ་འོངས་ལུང་བསྟན་ལེའུ་ལས་ཀྱང་། ཨེ་མ་བདག་གི་གནས་ཆེན་འདི་ལ་ནི། ཇི་སྲིད་བསྟན་པ་གནས་ཀྱི་བར། བསྟན་པའི་མེ་རོ་བརྟན་པར་བྱེད། འདི་ལ་ཡང་གཞན་དུ་ཟེར་གཅིག་འབྱུང་། ཞེས་གསུངས་སོ། འདི་ལ་ཡང་གཞན་དུ་ཟེར་གཅིག་འབྱུང་ཞེས་པས། བསྟན་པའི་གནས་ཚུལ་བཤད་མ་ཐག་པ་དེ། རྭ་སྒྲེང་ལས་གཞན་པའི་གནས་གཅིག་ལ་ཡང་། ཟེར་ཚུལ་ལམ་བཤད་ཚུལ་གཅིག་ཡོད་ཅེས་པའམ། བཤད་ཚུལ་འདིའི་ཟུར་གཅིག་གམ་ཟེར་གཅིག་གནས་གཞན་ལ་ཡང་སྦྱར་དགོས་པར་གསུངས་ཤིང་། དེ་ཡང་དགོན་གནས་འདི་ལ་སྦྱར་དགོས་པར་དགེ་འདུན་ཁྲི་ཕྲག་བརྒྱད་ཚོགས་པའི་ལུང་བསྟན་སོགས་གཏན་ཚིགས་དུ་མས་གྲུབ་བོ། འདི་ལའང་ཞེས་པའི་ཨང་སྒྲས་འདི་ཙམ་དུ་མ་ཟད། དཀོན་མཆོག་འབངས་ཀྱི་སྐྱེས་རབས་ལས་གསུངས་པའི་ལུང་བསྟན་དེ་ཡང་གཞན་དང་ཐུན་མོང་ཡིན་པར་བསྟན། འདི་སྐྱེས་རབས་དེ་བརྩམས་པའི་རྗེས་ནས་ཡིན་ཏེ། འདི་ཉིད་ལས། ང་ཡི་ཆོས་གྲྭ་རྭ་སྒྲེང་ནི། རྒྱལ་བ་ཁྱེད་ཀྱིས་གསལ་བར་བསྟན། ད་ནི་བདེ་ལ་དགོས་མ་མཆིས་ཞེས་སོ། གཞན་ཡང་གླེགས་བམ་ལས། ཆོས་རྒྱལ་དྷརྨ་ཀིརྟི་ཡིས། རྒྱལ་མཚན་སྟོད་དུ་ཆོས་གྲྭ་སྤེལ། ཞེས་པ་གཙང་གི་བཀྲ་ཤིས་ལྷུན་པོ་དང་། མདོ་སྨད་ཀྱི་དགོན་ལུང་བྱམས་པ་གླིང་ལ་སྦྱར་བ་དང་། དེས་མཚོན་ནས་ལུང་བསྟན་གྱི་ཚིག་རེ་རེས་བསྟན་འཛིན་གྱི་སྐྱེས་བུ་དུ་མ་དང་། ཆོས་གྲྭ་དུ་མ་སྟོན་ཚུལ་སྣ་ཚོགས་པའི་སྒོ་ནས་ལུང་བསྟན་གནང་བས། བློ་ཆུང་སྦུག་ཐུམ་པའི་སྤྱོད་ངན་རྒྱང་རིང་དུ་སྲིང་བར་བྱ་སྟེ། ལེའུ་འདི་ཉིད་ཀྱི་མཇུག་ཏུ་ཇོ་བོའི་ཞལ་ནས། ལ་ལ་ཞིམ་པོ་ཞིམ་པོ་བྱུང་། ལ་ལ་འབྲས་ཅན་འབྲས་ཅན་བྱུང་། ལ་ལར་ཟུར་ཙམ་གོ་རེ་བྱུང་། ལ་ལ་དོན་གྱིས་བསྟན་ཏེ་བྱུང་ཞེས་དང་། འབྲོམ་གྱི་ཞལ་ནས། ཇོ་བོས་དཔུང་མཛོད་གྲོགས་པོ་རྣམས། དེ་རིང་ཡོད་ངེས་དམ་པ་རྣམས། གང་ནས་ཟིན་ཟིན་མཐོལ་བར་བསྒྲགས། དེ་ལ་ཉེས་གང་མཐོལ་ལོ་བཤགས། ལ་ལ་ཆད་དང་ལྷག་ཟིན་ནའང་། དགེ་བའི་དབང་ཡིན་སྣང་བ་མེད། དངོས་སུ་བསྟན་དང་ཤུགས་ལ་བྱུང་། ལ་ལ་ཤེས་པ་ཉིད་དུ་བསྟན། དེ་ཉིད་དགེ་བའི་དབང་ཉིད་ཡིན། དགེ་ལྡན་བྱ་བ་གང་ཡིན་པའི། བཀའ་གདམས་ཕྱོགས་མཐར་རྒྱས་པར་ཤོག་ཅེས་གསུངས་པ་ལྟར། བཤད་ཤེས་པར་གྱིས་ཤིག་འོ་ན་གོང་དུ། དེ་རིང་ཡོད་ངེས་དམ་པ་རྣམས་ཞེས་གསུངས་ན། ཀུན་མཁྱེན་ཆེན་པོ་དེ་དུས་ཇོ་བོའི་འཁོར་དུ་བཞུགས་པར་ག་ལས་ཤེས་ཞེ་ན། བཀའ་གདམས་མ་འོངས་ལུང་བསྟན་ལས། ཁོ་ན་རེ། ཐམས་ཅད་དུས་མཉམ་འོང་ངམ། དུས་ཐ་དད་པར་འོང་ངམ། གཞན་གྱིས་འགལ་བ་མི་སེམས་སམ། བཤེས་གཉེན་པ་ན་རེ། འགལ་ནའང་མི་འགལ་ནའང་། དཔོན་སློབ་བཅུ་བཅུ་ཙམ་ལ། སྤྲུལ་བ་བོ་གཅིག་ལས་མེད་པ་འོང་། ལ་ལའི་ཚེའི་མགོ་ལ། ལ་ལའི་མཇུག་ཙམ་ཡང་། ཇོ་བོའི་ཞལ་ནས་ཁྱི་དཀར་པོ་འདི་ལ། ད་ལྟ་བོད་ན། བཀོད་པ་65ཐོངས། ཁྱི་སེར་པོ་ན་རེ། ང་ལ་བཀོད་པ་90ཆེ་ཞེས་པ་འབྲོམ་དང་པོ་ཏོ་བོར་ཤེས་པར་གྱིས་དང་། ད་དུང་ལུང་བསྟན་བྲལ་དགོས་པ་མང་དུ་ཡོད་ཀྱང་། གླེགས་བམ་ལས་ཕལ་ཆེར་གབ་པ་སྔོན་བྱུང་སྟེ། འབེན་ལས་རིང་དུ་མདའ་མ་འཕེན་ཞེས་གསུངས་པ་ལྟར་བཏང་སྙོམས་སུ་བཞག་གོ། འདིར་སྨྲས་པ། ངོ་མཚར་དག་གི་ཞིང་ཁམས་རབ་འབྱམས་ཀྱི། བཀྲ་ཤིས་དགེ་མཚན་མཐའ་དག་དུས་གཅིག་ཏུ། རབ་འཁྱིལ་དཔལ་དང་འབྱོར་བའི་ནོར་བུའི་མཛོད། ཚངས་སྤྱོད་འདུས་པའི་བསྟི་གནས་འདི་རྨད་བྱུང་། དེར་ནི་རབ་འབྱམས་རྒྱལ་བ་སྲས་བཅས་ཀྱི། ཆེ་བརྗོད་ཚིག་གི་སྦྲང་རྩིའི་དོགས་པ་ཅན། ལུང་བསྟན་མེ་ཏོག་དཀར་པོའི་ཕྲེང་འཐོར་བས། སྐྱེ་དགུའི་སྒྲ་འཛིན་བུང་བ་མངོན་དགའ་ཐོབ། མར་མེ་བཤད་སྒྲུབ་ཀ་བར་གསེར་ཕྲེང་གིས། ལུང་བསྟན་ཀུན་ད་བཞད་པའི་ཉིན་གཅིག་པུ། སྨྲ་བའི་ཟླ་བ་ཀུན་མཁྱེན་མཆོག་དེ་ཡིས། བཀའ་དྲིན་བསམ་ཚེ་ལུས་སྐྱེས་གར་ཐབས་འགྱེལ། ཀྱེ་ཧོ་ཡོངས་རྫོགས་ཐུབ་པའི་བསྟན། རྫོགས་ལྡན་དཔལ་ལ་འགྲན་པ་ཡི། སྐལ་བཟང་མགྲོན་དུ་ཉེར་ཁུག་པ། བདག་ཅག་དགའ་བ་སྐྱེད་པའི་རིགས། ཞེས་པ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། དེ་ལྟ་བུའི་གནས་དེར་དགོན་སྡེ་ཇི་ལྟར་ཆགས་པའི་ཚུལ་ནི། དེ་ཡང་སྤྱིར་བོད་གངས་ཅན་གྱི་ལྗོངས་འདིར་བསྟན་པ་སྔ་དར་དང་ཕྱི་དར་གཉིས་སུ་གྲགས་པའི་སྔ་དར་ལ། ལྷ་ཐོ་ཐོ་རིའི་རིང་ལ་བསྟན་པའི་དབུ་བརྙེས། ཆོས་རྒྱལ་སྲོང་བཙན་གྱི་རིང་ལ་ཆོས་དགེ་བཅུའི་སྲོལ་བཏོད། ཁྲི་སྲོང་ལྡེ་བཙན་གྱི་རིང་ལ་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་སམ་བྷ་ཝ་སྤྱན་དྲངས་ནས། མཁན་སློབ་ཆོས་གསུམ་གྱི་བསྟན་པ་དར་ཞིང་རྒྱས་པར་མཛད་པའི་ལོ་རྒྱུས་གྲགས་ཆེ་ལ། དེའི་ཚེ་མདོ་སྨད་ཀྱི་ལྗོངས་འདི་ཉིད་ཀྱང་སློབ་དཔོན་གྱི་ཞབས་ཀྱིས་བཅགས་ནས་ལྷ་འདྲེ་དམ་ལ་བཏགས་པ་སོགས་ཀྱིས་ཕྱོགས་མཐའ་དག་ཏུ་སློབ་དཔོན་གྱི་ཞབས་རྗེས་དང་ཕྱག་རྗེས་སུ་གྲགས་པ་མང་དུ་ཡོད་ལ། ཡུལ་གྲུ་ཆགས་པ་ནི་བོད་དང་ཧོར་གྱི་ས་སྲུང་གི་ཚུལ་དུ་ཆགས་པར་བཤད་པ་ཡོད་ཀྱང་། བསྟན་པ་སྔ་དར་ནས་བཟུང་སྟེ་ད་ལྟའི་བར་དུ་བཤད་སྒྲུབ་ཀྱི་རྒྱུན་མ་ནུབ་པར་བཞུགས་པ། བླ་ཆེན་དགོངས་པ་རབ་གསལ་གྱི་རྣམ་ཐར་སོགས་ལས་ཤེས་སོ། མདོ་སྨད་ལ་བྱང་རྒྱུད་དང་ལྷོ་རྒྱུད་གཉིས་སུ་ཡོད་པས། བྱང་རྒྱུད་ལ་རབ་བྱུང་10་པའི་ས་སྟག་གི་ལོ་སོགས་ནས་རིམ་གྱིས་སྐུ་འབུམ་དུ་གནས་གཞི་ཙམ་ཆགས་ཤིང་། འབྲུག་ལོ་རྒྱལ་སྲས་དོན་ཡོད་ཆོས་ཀྱི་རྒྱལ་མཚོས་དགོན་ལུང་བྱམས་པ་གླིང་བཏབ། ཆུ་བྱི་ལོ་འདུལ་བ་ཆོས་རྗེ་འོད་ཟེར་རྒྱལ་མཚོས་སྐུ་འབུམ་དུ་མཚན་ཉིད་གྲྭ་ཚང་ཚུགས། རབ་བྱུང་11་པའི་ལྕགས་ཡོས་ལོ། སེ་ཆེན་ཧུང་ཐུའུ་གྱིས་སྦྱིན་བདག་བྱས་ཏེ། བཙན་པོ་དོན་གྲུབ་རྒྱལ་མཚོས་གསེར་དགོན་དམ་ཆོས་གླིང་བཏབ། དེ་གོང་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བྱ་ཁྱུང་དགོན་བཏབ་པར། རབ་བྱུང་10་པའི་ཆུ་ཕག་ལ་ཆོས་རྗེ་བསྟན་པ་རིན་ཆེན་གྱིས་མཚན་ཉིད་ཚུགས་པ་སོགས། ཕལ་ཆེར་ལྔ་བརྒྱ་ཕྲག་བཅུའི་2400་མ་སོང་ཙམ་ནས་2430་འི་སྐོར་ལ་ཆགས་པ་ཤ་སྟག་ཡིན་ཞིང་། ལྷོ་རྒྱུད་ལ་རོང་བོ་དགོན་སོགས་དགོན་དང་སྒྲུབ་སྡེ་ཕྲན་ཚེགས་རེ་ཡོད་ཀྱང་། ཡོངས་སུ་གྲགས་པའི་ཆོས་སྡེ་ཆེན་པོ་རྒྱལ་བའི་ལུང་བསྟན་པ་ནི། དཔལ་ལྡན་བཀྲ་ཤིས་གཡས་སུ་འཁྱིལ་བའི་གླིང་འདི་ཉིད་ཁོ་ན་འགྲན་ཟླ་དང་དཔེ་ཟླ་བྲལ་བ་ཁོ་ནར་ངེས་ཏེ། གནས་ཆེན་བགྲང་གིས་མི་ལང་བ་ཡོད་པ་ཕལ་ཆེར་ཡང་བཀྲ་ཤིས་འཁྱིལ་གྱི་ཕྱོགས་དང་ཕྱོགས་མཚམས་སུ་འཁོར་བ་ཁོར་ཡུག་གི་ཚུལ་དུ་ཡོད་དོ། དེ་ཡང་སྔོན་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཀླུའི་རྒྱལ་པོ་མ་དྲོས་པས་དུང་ཕུལ་བ་རེ་ཞིག་དགེ་འདུན་གྱི་ཆོས་དུང་མཛད། དེ་ནས་རྒྱལ་བ་ཙོང་ཁ་བའི་དགོན་གནས་འབྲོག་རི་བོ་ཆེར་གཏེར་དུ་སྦས་པ་ལྟར། གནས་འདིར་ཡང་ཆོས་སྡེ་འདི་ལྟ་བུར་འབྱུང་བར་དགོངས་ནས། མ་གཅིག་ལབ་ཀྱི་སྒྲོན་མ་ཡུམ་སྲས་ཀྱི་ཞབས་ཀྱིས་བཅགས་ཤིང་གཏེར་སྦས་པ་སོགས་མཛད་པ་ཡིན་ཏེ། དེ་ཡང་མ་གཅིག་དེ་ཉིད་ལ་བུ་སློབ་རྣམས་ཀྱིས་བསྟན་པའི་འཕེལ་འགྲིབ་ཀྱི་ལུང་བསྟན་ཞུས་པ་ན། བསྟན་པ་མར་འགྲིབ་ལུགས་དང་། དེ་ནས་རྗེ་རིན་པོ་ཆེའི་བསྟན་པ་དར་ཚུལ། དེ་ནས་མཐའ་དབུས་སུ་ཆོས་སྡེ་ཆེན་པོ་དུ་མ་འབྱུང་ཚུལ། ཁྱད་པར་དུ་ཨ་ཞེས་བྱ་བའི་ཡུལ་དུ་ཉན་ཐོས་ཀྱི་དགོན་ཆེན་ཁྱད་པར་ཅན་འབྱུང་བ་དང་། དེར་ཡུམ་སྲས་རྣམས་ཀྱིས་བསྟན་པ་སྐྱོང་བར་ལུང་བསྟན་པ་ན། འཁོར་རྣམས་ཀྱིས་ཡུམ་སྲས་དེ་རྣམས་ཡུལ་ཕྱོགས་དང་ས་ཕྱོགས་ཅི་འདྲར་འབྱུང་བ་དང་། བཤད་སྒྲུབ་ཀྱི་འཕྲིན་ལས་ལ་འཕེལ་འགྲིབ་ཇི་ལྟར་འབྱུང་བ་སོགས་ཞིབ་ཏུ་ཞུས་ལན་གྱི་སྒོ་ནས་རྒྱས་པར་གསུངས་པའི་མཐར། ཡུམ་སྲས་སོ་སོས་རང་རང་གི་ཐུགས་བསྐྱེད་དང་མ་འོངས་པའི་དུས་བབ་དང་བསྟུན་པའི་སྨོན་ལམ་བཏབ་སྟེ་གཏེར་རྫས་སོགས། ཕོ་ཉན་རྡོ་རྗེ་སེང་གེས་གཏེར་བུམ་བཟོས། ཐོ་ཉན་བསམ་འགྲུབ་ཀྱིས་གཏེར་ལྕེབས་ཀྱིས་བཏུམས། སྟོང་སྡེ་ངག་གི་དབང་ཕྱུག་སོགས་ཀྱིས་གཏེར་ཡིག་བྲིས་ཏེ་ཕུལ། མ་གཅིག་གིས་གཏེར་བུམ་ལ་རྒྱ་བཏབ་སྟེ། ཡུམ་སྲས་གནས་འདིར་རྫུ་འཕྲུལ་གྱིས་བྱོན། ཕྱོགས་འདིར་ཞབས་ཀྱིས་བཅགས་ཏེ། གཡའ་རིའི་རྨོག་ལུང་བར་དུ་རྐང་གིས་བྱོན། དེར་ཀླུ་བདུད་ནག་པོའི་ཕོ་བྲང་ཡོད་པ། འོག་ཏུ་ཕ་བོང་བུ་ཉལ་བ་འདྲ་བ་དང་ཆུ་མིག་བྲག་གསུམ་པ་ཡོད་པ། ཕུག་པའི་བྱང་ཕྱོགས་ན་བྲག་སེང་གེ་ཁ་བྱང་ཕྱོགས་སུ་བལྟས་ནས་ཉལ་བ་འདྲ་བ། ལམ་གྱི་རི་རྒྱུད་ན་མཆོད་རྟེན་བརྩིགས་པ་འདྲ་བ་ཡོད་པའི་སར་སྦས་ཏེ། ཆོས་རྒྱལ་དང་གཉན་མགོན་ཞལ་བཞི་པ་གཉིས་ལ་གཏད་དེ། ཡུམ་སྲས་རྣམས་སླར་ཡང་ཨེའི་ལབ་ཏུ་རྫུ་འཕྲུལ་གྱིས་གཤེགས་པ་ཡིན་ཞེས། ཀུན་མཁྱེན་མཆོག་ནས་ སྔོན་ནས་རྗེས་དྲན་གྱི་ཚུལ་དུ་སྩལ་བ། བུ་སློབ་རིམ་བྱོན་གྱི་གསུང་རྒྱུན་ལྟར་བྲིས་སོ། དེ་ནི་ལབ་སྒྲོན་གྱི་འཁྲུངས་ལོ་ལ་མི་མཐུན་པ་མང་དུ་ཡོད་པ་ལས། མེ་ཡོས་ལ་འཁྲུངས་པའི་དབང་དུ་བྱས་ན། དགུང་ལོ་86དང་། ཆུ་རྟར་འཁྲུངས་པའི་83། ཆུ་ལུག་ལ་འཁྲུངས་པའི་82ཞེས་པ། རབ་བྱུང་གསུམ་པའི་ཤིང་འབྲུག་ལོ། ནག་ཟླའི་ཚེས་10འི་ཉིན། གཏེར་སྦས་པར། གཏེར་ཡིག་དང་བསྟན་རྩིས་ལས་གསུངས་སོ། དེ་ཡང་ཨ་ཞེས་པའི་ཡུལ་གསུངས་པ་ནི། ཟངས་གཞོང་ཞེས་པའི་མིང་། ཨ་མྱེས་གེ་སར་གྱིས་ཟངས་བཏང་བའི་དབང་གིས་ཐོགས་པར། ཡུལ་སྐད་ལ་གྲགས་པའི་ཨ་མྱེས་ཀྱི་མིང་ཡིག་དང་པོ་ཟེར་བ་ལྟར་ན། ཆོས་སྐྱོང་འགའ་ཞིག་གི་ལུང་བསྟན་ལས། ཨ་མྱེས་མིང་ལ་དགོན་གནས་འཕེལ་རྒྱས་ཆེ་ཞེས་པ་དང་། འབྲུག་ལ། སྤང་སེར་པོ་གསེར་གྱི་མཎྜལ་ཡོད་ཅེས་པ་ལྟར། སྤང་ལྗོངས་ཟུར་ཆགས་ནས་ཟངས་གཞོང་དུ་གྲགས་པར་འགའ་ཞིག་གིས་བཤད་ཅིང་། གོང་མའི་རྣམ་ཐར་དུ་སྤང་སྟོད་ཅེས་བྲིས་པ་ཡང་སྣང་བས་དཔྱད་པར་བྱའོ། དེས་ན་བཀྲ་ཤིས་ཀྱི་སྐད་དོད་ཨ་མཐའ་དང་། འཁྱིལ་བའི་སྐད་དོད་ཨ་རྟ་ཞེས་པའི་མིང་ཡིག་དང་པོ་ལ་གོ་དགོས་གསུང་བར། རྣམ་ཐར་དང་གསུང་རྒྱུན་ལས་འབྱུང་བ་ལྟར་ཡིན་ཏེ། ཨ་རིག་དང་ཨ་མཆོག་སོགས་ཀྱི་མིང་ཟུར་ལ་ཨ་ཡིག་ཡོད་ཀྱང་གང་ཐད་ནས་འགྲིག་དཀའ་བས་སོ། འགའ་ཞིག་གིས་ཨ་རིག་རྭ་རྒྱ་ཕྱོགས་ན་ས་བཀྲ་ལེགས་པོ་ཞིག་ཡོད་ཚུལ་གསན་ནས་ས་རྟགས་དགོས་གསུང་བར། གཡོ་འཕྲུལ་གྱི་བྱེ་མ་ཞིག་ཕུལ་ནས་ས་ཐམས་ཅད་འདི་ལྟར་སྣང་ཞེས་ཞུས་པས་བཏང་སྙོམས་སུ་བཞག་ཟེར་བ་ནི་མི་བདེན་པར་ངེས་ཏེ། དེ་དུས་འདི་ཕྱོགས་ཀྱི་དཔོན་ཁག་ཕལ་ཆེར་བསྟན་པ་ལ་ཤིན་ཏུ་གུས་ཤིང་། རྗེ་འདི་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་པ་དང་། རང་ཕྱོགས་ཀྱི་ས་ཆར་དགོན་པ་རེ་ཐེབས་ན་སྙམ་པ་ཀུན་ལ་ཡོད་པས། དབུ་སྐོར་བྱེད་མི་སྲིད་ཅིང་། རྣམ་པ་གཅིག་ཏུ་བྱེ་མ་ས་རྟགས་ལ་ཕུལ་ན་ཡང་དེ་ཙམ་ལ་མཁས་གྲུབ་ཆེན་པོ་འདི་ལྟ་བུ་མགོ་འཁོར་བ་ག་ལ་སྲིད། དེར་མ་ཟད། མེར་གན་དུས་ཆང་གིས་ཞུས་པའི་བསང་མཆོད་ཀྱི་ནང་དུ། ལྷ་ཆེན་སྦོམ་ར་འཁོར་བཅས་སྤྱི་དང་ནི། ཁྱད་པར་ཨ་མྱེས་ཁྱུང་རྒོད་འཁོར་བཅས་ཀྱི། བསང་མཆོད་གཏོར་མ་འདི་བཞེས་དཔོན་ཆེན་པོ། ཡབ་ཡུམ་སྲས་ཀྱི་སྟོབས་འབྱོར་མངའ་ཐང་སྐྱེད། ཅེས་དཔོན་ས་འདི་ཉིད་ཀྱི་སྲས་རྒྱུད་གཅོད་དོན་མཛད་པ་ལྟར། དཔོན་རྒྱུ་ནང་ཕྱིན་ཆད་དུ་ཆང་དབང་གི་དཔོན་ས་འཛིན་པ་རྣམས། རིགས་རྒྱུད་དེ་ཉིད་ལས་ཐོན་པ། ཀུན་གྱི་མངོན་སུམ་གྱིས་གྲུབ་པ་འདི་བཞིན་དང་། བདེ་མོ་ཐང་དུ་ས་རྟགས་བླངས་སྐབས། གཉན་གྱི་གོང་སྔོན་ལ་བསང་བརྩམས་པའི་ནང་དུ། དགེ་འདུན་ཆོས་གཞིས་མི་ནོར་འཁོར་བཅས་རྣམས། ཁྱེད་ལ་ཉེར་གཏད་སྲུང་སྐྱོབ་སྤེལ་མཛོད་ལ། ཞེས་གསུངས་པ་ལྟར། ད་ལྟ་ཡུལ་དེར་དགའ་ལྡན་ཆོས་འཁོར་གླིང་ཆགས་པ་དང་། དེ་བཞིན་དུ། མཛོད་དགེ་སྨད་ཀྱི་གུར་དཀར་ལ། ཉེ་འཁོར་གྱི་འདུས་སྡེའི་གྱོད་དོན་གྱི་བསང་མཆོད་ལྟར། ད་ལྟ་དེའི་ཉེ་འཁོར་དུ་དགའ་ལྡན་རབ་རྒྱས་གླིང་ཆགས་པ་སོགས། མ་འོངས་འབྱུང་འགྱུར་གྱི་གནས་ཚུལ་རྣམས་མངོན་སུམ་དུ་གཟིགས་པར་ཐེ་ཚོམ་མེད་ངེས་ཀྱི་གཏན་ཚིགས་མང་དུ་ཡོད་ཀྱང་། འདིར་དེ་ཙམ་མོ། ཕྱིས་སུ་གཏེར་ཇི་ལྟར་བཏོན་པའི་ཚུལ་ཡང་བྲི་ན། ཀུན་མཁྱེན་ཆེན་པོ་དེ་ཉིད་ནས་དགོན་པ་གསར་འདེབས་ཀྱི་ལོ་ནས་གཏེར་འདི་ལྟར་སྦས་པ་དྲན་པའི་ཚུལ་མཛད་ནས། འདོན་དགོས་ཀྱི་གསུང་སྒྲོས་མང་དུ་ཕེབས་ཀྱང་། ཐུགས་བྲེལ་གྱི་དབང་གིས་རིམ་འགྱངས་སུ་ལུས་པ་ལས། ས་ཆའི་ཕྱེད་གཏེར་འདོན་པའི་ཆེད་དེ་ཕྱོགས་སུ་བྱོན། གཏེར་ཁ་ནོར་བའི་ཚུལ་དང་། མ་རྙེད་པའི་ཚུལ་གྱིས་དེར་བཞུགས་པས། སྒོ་མང་བླ་མས་གཏེར་འདོན་པ་ལ་འགྲོ་ཞེས་འུར་གླིང་གི་ཕྱོགས་ཕྱོགས་ནས་མཇལ་མི་ལོང་བའི་ཕུ་མདར་མི་ཤོང་བ་འདུས། ཆོས་སྐྱོང་གཉིས་དང་ཀླུ་བདུད་ཀྱི་གསོལ་མཆོད་བརྩམས་ཏེ། བསང་བཏང་བས་ཆོས་སྐྱོང་གཉིས་བྱ་རོག་གི་རྣམ་པར་བྱོན་ཏེ། ཤིང་སྡོང་གི་ལོ་མ་ཕྲ་མོ་བཅད་ནས། ཕང་བའི་སར་བཙལ་བ་ན། གཏེར་ཁང་གི་སྒོ་དངོས་གཞི་རྙེད་དེ། གཏེར་སྤྱན་དྲངས་ཤུལ་དུ། ཛམ་ལ་འབྲུག་ཞོན་གྱི་བུམ་གཏེར་སྦ་བར་མཛད།